Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ། ཕྱི་ལོ་2017གསར་དུ་བཞད་པའི་རྟེན་འབྲེལ་གྱི་འཚམས་འདྲི་དང་སྐུ་ཁམས་བཟང་བའི་སྨོན་འདུན་དང་བཅས། དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་དེ་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་ཐེངས་34པ་དེ་དབུ་འཛུགས་གནང་བའི་གནས་ཚུལ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ལ། འདི་ལོ་དུས་འཁོར་དབང་ཆེན་ཐེངས་34པའི་སྐབས་འདི་ལ་རྒྱ་གར་གྱི་ས་གནས་མངའ་སྡེ་སྲིད་གཞུང་དང་དེ་མིན་ཚོགས་སྡེ་ཁག་གི་ཆོས་ཞུ་བ་རྣམས་ཀྱི་ཆེད་དུ་རོགས་རམ་རྒྱ་ཆེ་གོ་སྒྲིག་གནང་བཞིན་པའི་གནས་ཚུལ་དང་། བོད་མིའི་སྒྲིག་འཛུགས་ཀྱིས་དུས་འཁོར་དབང་ཆེན་གྱི་སྐབས་དང་སྟབས་བསྟུན་ནས་བོད་དོན་དང་འབྲེལ་བའི་བོད་ཀྱི་འདས་པ་དང་དེང་དུས་གནས་སྟངས་ཀྱི་སྐོར་ལ་པར་རིས་ཀྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་བའི་གནས་ཚུལ་དང་། ཡང་ར་ཤི་ཡ་ཡིས་ཨ་མི་རི་ཀའི་གློག་འཕྲིན་དྲ་རྒྱའི་ནང་ལ་ལྐོག་འཛུལ་དང་ཨ་རིའི་སྲིད་འཛིན་འོས་བསྡུའི་ནང་ལ་ཐེ་གཏོགས་ཤུགས་རྐྱེན་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱས་པ་དེ་ལ་ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་གྱིས་ངོས་ལེན་བྱེད་ཀྱི་མེད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་ཐེངས་34པ་དེ་དབུ་འཛུགས་གནང་སྟེ། དད་ལྡན་ཆོས་ཞུ་བ་རྣམས་ཀྱིས་ནང་སེམས་རྒྱུད་ལ་དོན་ལྡན་གྱི་འགྱུར་བ་གཏོང་ཐབས་ཀྱི་སྒོ་ནས་ཆོས་ཉམས་ལེན་བྱས་ཏེ་ཆོས་ཆོས་སུ་འགྲོ་བ་ཅིག་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་12པའི་ཚེས་28ཀྱི་ཉིན་མོ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཤར་ཕྱོགས་མངའ་སྡེ་བི་ཧར་གྱི་གྲོང་ཁྱེར་པཊ་ན་ལ་ཞབས་སོར་འཁོད་པའི་སྐབས་དེར། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏེཤ་ཀུ་མར་གྱིས་གནམ་ཐང་དུ་༸གོང་ས་མཆོག་ལ་ཕེབས་བསུར་ཆེད་མངགས་སུ་བཅར་ཡོད་པ་དང་། ད་ག་ནང་བཞིན་དེ་རྗེས་རྒྱ་གར་གྱི་ས་གནས་གཞུང་འབྲེལ་མི་སྣ་ཁག་དང་བོད་མིའི་སྒྲིག་འཛུགས་ཀྱི་དུས་འཁོར་དབང་ཆེན་གྱི་གོ་སྒྲིག་ཚོགས་ཆུང་གི་འབྲེལ་ཡོད་མི་སྣ་ཁག་དང་མི་མང་ཡོངས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། Now I am sort of appealing my Indian friends, please pay more attention. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་པར་བཀའ་མོལ་གནང་བའི་སྐབས་དེར། རྒྱ་གར་དང་བོད་གཉིས་ནི་བླ་སློབ་ཀྱི་འབྲེལ་བ་གཏིང་ཟབ་ཡོད་པ་དང་། དེ་བཞིན་ནང་སེམས་ཁམས་རིག་པའི་རིག་གནས་ཀྱི་ནང་ལ་རྒྱ་གར་གྱི་གནའ་བོའི་ལྟ་གྲུབ་དེ་དག་ནི་དེང་སྐབས་ནུབ་ཕྱོགས་པའི་ཚན་རིག་པ་ཚོས་ཀྱང་ངོས་འཛིན་དང་སློབ་སྦྱོང་བྱེད་ཀྱི་ཡོད་པའི་སྐོར་སོགས་གསུངས་ཡོད་པ་རེད། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏེཤ་ཀུ་མར་མཆོག་གིས་འདི་ལོ་དཔལ་དུས་འཁོར་དབང་ཆེན་ཐེངས་34པའི་ཆེད་དུ་གྲ་སྒྲིག་མཐུན་རྐྱེན་ལས་དོན་ཁག་ལ་གཟིགས་ཞིབ་གནང་བའི་རྗེས་སུ། ༸གོང་ས་མཆོག་གི་སྐུ་ཕྱྭའི་བདེ་འཇགས་གཙོས་པའི་ཆོས་ཞུ་བ་ཚོ་ལ་དགོས་ངེས་ཀྱི་གང་ཅིའི་མཐུན་འགྱུར་རོགས་རམ་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1954ལོ་ལ་བོད་ཀྱི་རྒྱལ་ས་ལྷ་སའི་ནོར་བུ་གླིང་ཁར་དུས་འཁོར་དབང་ཆེན་ཐོག་མ་དེ་གནང་བ་ནས་བཟུང་ལོ་ངོ་62སོང་བའི་རྗེས་ལ། འདི་ལོ་ཕྱི་ལོ་2017གྱི་ལོ་འགོར་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སླར་ཡང་དཔལ་དུས་འཁོར་དབང་ཆེན་གནང་བ་འདི་ནི། ༸གོང་ས་མཆོག་ནས་དུས་འཁོར་དབང་ཆེན་ཐེངས་34པ་དེ་ཆགས་ཡོད་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་མཆོག་གིས་གསུངས་དོན་དུ། དུས་འཁོར་དང་སྔོན་འགྲོའི་གསུང་ཆོས་དང་དངོས་གཞིའི་སྐབས་དེ་བ་ལ་ད་ལྟ་ཞེ་དྲག་མང་དུ་འགྲོ་གི་རེད་བསམ་གྱི་ཡོད། ཕལ་ཆེར་འབུམ་གཉིས་མན་ནས་གཅིག་དང་ཕྱེད་ཀ་དེ་འདྲ་ཏན་ཏན་སླེབས་ཀྱི་རེད་བསམ་པ་ཚོད་རྩིས་བྱེད་ཀྱི་ཡོད། ཐེངས་འདིར་དུས་འཁོར་དབང་ཆེན་གྱི་ཆོས་ཞུ་བར་འབྲུག་དང་འབྲས་ལྗོངས་དང་ལ་དྭགས་མོན་རྟ་དབང་དང་བལ་ཡུལ་གཙོས་པའི་ཧི་མ་ལ་ཡའི་ནང་པ་མི་རྒྱུད་སོགས་དང་། སོག་པོ་དང་དེ་བཞིན་ཝེ་ཏི་ནམ་དང་རྒྱ་ནག་སོགས་ཨེ་ཤི་ཡའི་ཡུལ་ཁག་དང་ཨ་མི་རི་ཀ་དང་ཡུ་རོབ་བཅས་རྒྱལ་ཁབ་70མིན་ཙམ་ནས་ཆོས་ཞུ་བ་མི་གྲངས་འབུམ་གཉིས་མིན་ཙམ་ཞིག་གིས་ཚོད་དཔག་གནང་གི་ཡོད་པ་རྣམས་ཀྱི་ཆེད་དུ། བོད་མིའི་སྒྲིག་འཛུགས་དང་རྒྱ་གར་གྱི་མངའ་སྡེ་ས་གནས་གཞུང་གིས་མཐུན་རྐྱེན་གྲ་སྒྲིག་རྒྱ་ཆེ་གནང་གི་ཡོད་པ་རེད། གྲ་སྒྲིག་ད་གང་ཡོང་ཅི་ཡོང་སྔོན་མ་དང་མ་འདྲ་བ་ཞེ་དྲག་གི་གྲ་སྒྲིག་རྒྱས་པོ་ཞུས་ཡོད་རེད། གྲ་སྒྲིག་ལས་དོན་དེ་གས་ད་ང་ཚོ་འདོད་པ་ཁེངས་བཞིན་པ་ཡོད། ལྷག་པར་དུ་ད་རེས་རྒྱ་གར་མངའ་སྡེ་གཞུང་དང་རྫོང་གཞུང་གིས་ད་གི་ཧ་ལས་པའི་གི་མཐུན་འགྱུར་ཡག་པོ་གནང་བྱས་ནས་དེ་གས་གནང་སོང་། དེ་གས་དེ་ང་ཚོ་ཞེ་དྲག་དགའ་ཚོར་ཆེན་པོ་ཡོད། ཐུགས་རྗེ་ཆེ་ཞུ་གི་ཡོད། དཔེར་ན་གཙོ་བོ་གཅིག་གི་མི་མང་གི་བདེ་འཇགས་དང་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་དེ་ཚོའི་ཐོག་ལ་རེད། དེ་ཚོའི་ཐོག་ལ་ཁོ་རང་ཚོ་ཧ་ཅང་གི་ཁུར་ཆེན་པོ་བཞེས་བྱས་ནས་ད་དམག་མི་བཀྲམ་ཡག་དང་གཅིག་སྐོར་སྲུང་བ་བཀྲམ་ཡག་དེ་གས་དེ་ད་སྔོན་མ་ལས་ལྡབ་མང་པོའི་མང་ང་བཀྲམ་ཡག་དང་འོ་དེ་འདྲས་བྱས་བྱས་ནས་མཐུན་འགྱུར་ཞེ་པོ་ཡག་པོ་གནང་གི་ཡོད། ཡང་ཕྱི་ཚེས་29འི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་བྱང་ཆུབ་མཆོད་རྟེན་ཆེན་མོ་དང་བྱང་ཆུབ་ལྗོན་ཤིང་སོགས་ལ་གནས་གཟིགས་ཕེབས་པའི་སྐབས་དེར་མངའ་སྡེའི་བདེ་འཇགས་ཉེན་རྟོག་པའི་འགོ་འཛིན་མི་སྣ་ཁག་དང་ལྷན་དུ་ཞབས་སྐོར་གནང་བའི་རྗེས་སུ། རྒྱ་གར་གྱི་བྱང་ཆུབ་ཆོས་ཚོགས་ཆེན་མོའི་དགེ་འདུན་པ་རྣམས་དང་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྣམས་ཀྱིས་རྟེན་འབྲེལ་བསྟོད་པ་སོགས་ཀྱི་ཞལ་འདོན་གསུང་འདོན་གནང་ཡོད་པ་རེད། དེ་ནས་ཕྱི་ལོ་གསར་པ་2017གྱི་ཕྱི་ཟླ་དང་པོའི་ཚེས་2ཀྱི་ཉིན་མོ་ནང་པ་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་འཁོར་དབང་ཆེན་ཐེངས་34པའི་ཆོས་རར་གདན་ཞུ་གནང་བའི་རྗེས་ལ་མགོན་པོ་མཆོག་གིས་དུས་འཁོར་ལྷ་ཁང་གི་ནང་ལ་སྒྲུབ་ཞག་མཛད་མཚམས་སུ་བཞུགས་ཁྲི་རིན་པོ་ཆེ་ལ་གདན་གསོལ་ཞུས་ནས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་སོགས་ཀྱིས་མཎྜལ་འདེགས་འབུལ་ཞུས་པའི་རྗེས་སུ། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐལ་ལྡན་ཆོས་ཞུ་བ་ཚོ་ལ་དུས་འཁོར་དབང་ཆེན་གྱི་སྔོན་འགྲོའི་སློབ་མ་རྗེས་འཛིན་གྱི་གསུང་བཤད་གྲུབ་པའི་རྗེས་ལ། ཐེངས་འདིར་དཔལ་དུས་འཁོར་དབང་ཆེན་བསྩལ་ཡུལ་གནས་མཆོག་རྡོ་རྗེ་གདན་འདི་ནི་ལོ་ངོ་སྟོང་ཕྲག་གཉིས་ལྷག་ཙམ་གྱི་སྔོན་དུ་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ཡུལ་དེ་ཡིན་པར་བརྟེན། འཛམ་གླིང་གི་ནང་པ་ཡོངས་རྫོགས་ཀྱི་གནས་ཁྱད་པར་ཅན་ཞིག་ཡིན་པ་དང་། གནས་མཆོག་འདིར་མགོན་པོ་ཀླུ་སྒྲུབ་གཙོས་པའི་པཎ་གྲུབ་17་དེ་དག་གིས་ཞབས་བཅགས་པའི་གནས་ཁྱད་པར་ཅན་ཞིག་ཡིན་ཅེས་བཀའ་གནང་ཡོད་པ་རེད། ཨེ་ད་དེ་གནས་ཕུན་སུམ་ཚོགས་པ་ཨ་ནི་རྡོ་རྗེ་གདན་གྱི་ད་གནས། ཨེ་དེ་ལ་ཡ་ད་ཨེ་དེ་རེད། དུས་ཀྱི་འཁོར་ལོའི་ད་དབང་ཆེན་བྱེད་ཡ་བྱས་འདུག་ས་རེད། ཨེ་དུས་འཁོར་དབང་ཆེན་ག་ཚོད་ཟ་ཐེངས་མ་ག་ཚོད་རེད་ད། ག་34། ད་ཕལ་ཆེར་དུས་འཁོར་དབང་ཆེན་ད་ངས་ཕལ་ཆེར་ཐེངས་མང་ཤོས་བྱས་ཤོར་ཕལ་ཆེར་ཆགས་བསྡད་ཡོད་རེད། ཨ་ནི། ངས་དུས་འཁོར་དབང་ཆེན་བྱེད་ཡ་སྟབས་བདེ་པོ་ཡོད་ཡ་དེ། ཨོ་དེ་བདེ་པོ་ད་དུས་ཀྱི་འཁོར་ལོའི་སྐོར་བ། གངས་ཅན་ཕན་བདེ་ལེགས་བཤད་གླིང་ལ་ནམ་རྒྱུན་གྲྭ་ཚང་གི་འཆར་ཅན་བྱས་ལོ་ལྟར་རེ་བཞིན་རྟག་པར་ད་ག་དུས་ཡང་དུས་འཁོར་ནི་དཀྱིལ་འཁོར་དུ་ཞུགས་ནས་དབང་བསྐུར་ཡ་དེ་གྱིས་དེ་ནི་གནང་བ་གནང་། བྱས་འདུག་ཟེར་ད་གསོལ་བ་བཏབ་པ་ཡིན་པ་རེད། རྒྱུས་ཡོད་ཞེ་དྲག་ཡག་པོ་ཡོད་པ་ཡིན་དུས་ཙང་ནས་དེ་ང་ཡི་དེ་སྟབས་བདེ་པོ་ཆགས་ཀྱི་ཡོད་རེད། ད་འདུག་ཟེར་ནས་གང་ལྟར་ཨ་ནི་དུས་འཁོར་དབང་ཆེན་ད་ཐེངས་མ་34་པ་ཡིན་པ་རེད། ཡང་རྣམ་རྒྱལ་གྲྭ་ཚང་གི་ཁྲོམ་ཐོག་རིན་པོ་ཆེ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་གི་སྙིང་པོ་ངོ་སྤྲོད་གནང་གསལ། ནང་པའི་ཆོས་དེ་ནང་ཐེག་ཆེན་པ་དེ་ནང་ནས་དེ་ག་རེ་ཟེར་སྔགས་བླ་མེད་ཀྱི་དེ་དེ་ན་ཡང་ཐུན་མོང་མ་ཡིན་པ་ད་དཔལ་དུས་ཀྱི་འཁོར་ལོ་གི་སློབ་མ་རྗེས་འཛིན་ཟེར་ཡ་དེ་ད་ད་གིན་གསུངས་པ་ནང་བཞིན་གྱི་སློབ་མ་རྣམས་ད་ཞུ་མ་ད་དབང་ཞུ་དུས་ཙ་དེ་རྗེས་སུ་འཛིན་པ། རྗེས་སུ་འཛིན་ཡག་གི་དོན་དག་ལ་ད་དེ་ཆོ་ག་དང་བཅས་པའི་གསུང་ཡས་ཅིག་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་འཁོར་བཀའ་དབང་འདི་དོན་སྙིང་ལྡན་པ་ཞིག་ཡོང་རྒྱུར་ཆོས་ཞུ་བ་ཚོས་རང་གི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ཞི་ཞིང་དུལ་བ་དང་གཞན་ཕན་གྱི་སེམས་བཟང་དུ་འགྱུར་ཐབས་བྱས་ཏེ་ཆོས་ཀྱི་གོ་དོན་ཆོས་ཆོས་སུ་སོང་བ་ཅིག་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་ཡོད་པ་རེད། ཁྱེད་རང་ཚང་མ་ལ་དོན་སྙིང་ཆེན་པོ་ཞེ་པོ་ཅིག་བྱས་ད་དེ་ཡོང་བ་རེད། ཨ་ནི་གནས་ད་བྱིན་རླབས་ཅན་ཆགས་བསྡད་ཡོད་རེད་དེ་མཐུན་རྐྱེན་འཛོམས་པོ་གང་ཡང་ཡོད་མ་རེད། ཨེ་ནི། དེ་རིང་ཁ་སང་གནམ་དེ་སྐྱོ་པོ་ཞེ་པོ་ཅིག་བསྟན་གྱི། ཨེ་ནི་ཁྱེད་རང་ཚོ་དེ་དེ་ཅིག་དཀའ་བ་དང་དུ་བླངས་པའི་བཟོ་ཅིག་རེད་ད། དཀའ་བ་དང་དུ་བླངས་བྱས། ཨེ་ནི་ད་ཅིག་ཆོས་དོན་གཉེར་བྱས་ཡོང་བ་རེད། ཨ་ནི་ཁ་ཤས་ཁ་ཤས་ཚོང་འདུས་ཀྱི་དོན་དག་ལ་དམིགས་པ་དེ་འདྲའི་ཁ་ཤས་ཡོད་ཤས་ཆེ། ད་མང་ཆེ་དེ་དེ་གང་ལྟར་ནི་ཆོས་དོན་གཉེར་བྱས་ཡོང་བ་རེད། ས་ད་དེ་འདྲ་ཡིན་དུས་ཙང་ནས་གལ་ཆེ་ཤོས་དེ་ཆོས་ཆོས་སུ་སོང་བ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་རེས་ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་དང་པོའི་ཚེས་2་ནས་14་བར་ལ་དུས་འཁོར་བཀའ་དབང་འདི་སྩལ་གནང་གི་ཡོད་པ་དང་། དུས་འཁོར་གྱི་ས་ཆོག་དང་སྔོན་འགྲོའི་སློབ་མ་རྗེས་འཛིན་གྱི་གསུང་ཆོས་གྲུབ་པའི་རྗེས་སུ་ཕྱི་ཚེས་5་ནས་8་ཀྱི་བར་ལ་སྔོན་འགྲོའི་བཀའ་ཆོས་དེ་རྒྱལ་སྲས་ཞི་བ་ལྷས་མཛད་པའི་བྱང་ཆུབ་སྤྱོད་འཇུག་ཆེན་མོ་དང་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་གོམ་རིམ་བར་མའི་གསུང་ཆོས་སྩལ་གནང་གི་ཡོད་པ་རེད། དེ་ནས་ཕྱི་ཚེས་9་འི་ཉིན་མོ་དཀྱིལ་འཁོར་བརྒྱན་ཅིང་ཆོས་སྒར་དང་། ཕྱི་ཚེས་10་འི་ཉིན་མོ་བཀའ་དབང་གི་སྔོན་འགྲོའི་སློབ་མ་སྟ་གོན་གནང་གི་ཡོད་པ་རེད། དེ་ནས་ཕྱི་ཟླ་དང་པོའི་ཚེས་11་དང་12། 13་བཅས་ཉི་མ་གསུམ་གྱི་རིང་ལ་དུས་འཁོར་བཀའ་དབང་དངོས་གཞི་དེ་སྩལ་གནང་གི་ཡོད་པར་བརྟེན། ཉེ་ཆར་བོད་ནས་བོད་མི་གནས་སྐོར་བ་མང་པོ་ཞིག་ཕྱིའི་རྒྱུ་རྐྱེན་འདྲ་མིན་ལ་བརྟེན་ནས་བོད་ལ་ཕྱིར་ལོག་གནང་དགོས་བྱུང་ཡོད་པར་བརྟེན། ཕྱི་ཟླ་དང་པོའི་ཚེས་11་དང་12། 13་བཅས་དང་བོད་ཟླ་11་པའི་ཚེས་13་དང་14། 15་བཅས་དུས་འཁོར་བཀའ་དབང་དངོས་གཞིའི་སྐབས་སུ་བཀའ་དབང་ལ་དངོས་སུ་ཞུགས་མ་ཐུབ་པ་རྣམས་ཀྱི་ཆེད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གྱི་ཐུགས་སྨོན་མཛད་དེ་བཀའ་དབང་གི་བྱིན་རླབས་ཐོབ་ངེས་ཡིན་པའི་བཀའ་བཞེས་བཟང་པོ་ཐོབ་ཡོད་པ་ལྟར། དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་མཐའ་མ་ཕྱི་ཟླ་དང་པོའི་ཚེས་14་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐལ་ལྡན་ཆོས་ཞུ་བ་ཚོ་ལ་ཚེ་དབང་སྩལ་གནང་རྒྱུ་བཅས་ཀྱི་མཛད་རིམ་རྒྱ་ཆེ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་འོག་ལ་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་ཐེངས་34་པ་འདིའི་ཆེད་དུ་རྒྱ་གར་གྱི་ས་གནས་མངའ་སྡེ་སྲིད་གཞུང་དང་ད་ག་ནང་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་མིའི་དང་བླངས་སྤྱི་ཚོགས་ཞབས་ཞུ་ཚོགས་སྡེ་ཁག་གིས་ཆོས་ཞུ་བ་མང་ཚོགས་ཀྱི་ཆེད་དུ་གནས་ཡུལ་དང་། འཕྲོད་བསྟེན་སྨན་བཅོས་དང་ད་ག་ནང་བཞིན་བདེ་འཇགས་སོགས་ཀྱི་མཐུན་རྐྱེན་རོགས་རམ་རྒྱ་ཆེ་ཞིག་གོ་སྒྲིག་གནང་གི་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། འདི་ནི་ཆོས་ཞུ་བ་དང་མེ་ཏོག་དང་མཆོད་པའི་རྫས་བཙོང་མཁན་ས་གནས་བི་ཧ་རི་ཚོང་པ་དང་སྤྲང་པོ་སྲུང་སྐྱོབ་མི་སྣ་བཅས་འཛོམས་པའི་འཚང་ཁ་ཆེ་བའི་གནས་ཤིག་རེད། ནང་པ་སངས་རྒྱས་པའི་རྗེས་འབྲང་པ་ཚོའི་གནས་རྩ་ཆེ་ཤོས་ཏེ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་སའི་གནས་དེ་རེད། དད་པ་དང་དང་བ་འདྲེན་པའི་མཆོད་རྟེན་འདི་ལ་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ལྡན་ཡོད་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ཚོགས་པས་འཛམ་གླིང་གཅེས་ནོར་གྱི་གནས་ཤིག་ལ་བརྩིས་ཡོད། མཆོད་རྟེན་གྱི་མཐའ་འཁོར་དུ་སྐོར་ར་རྒྱག་མཁན་དང་སྤྱི་གླིང་ནང་བརྐྱང་ཕྱག་ཕུལ་ཏེ་སྡིག་སྤོང་དགེ་སྒྲུབ་བྱེད་མཁན་ཧ་ཅང་མང་དུ་ཕྱིན་ཡོད་པ་དང་། སྤྱིར་ལོ་ལྟར་དགུན་ཁའི་དུས་སུ་གནས་སར་སྨོན་ལམ་དང་ཆོས་ཚོགས་སོགས་འཚོགས་སྲོལ་ཡོད་པ་རེད། ལྷག་པར་དུ་འདི་ལོ་གོང་ས་མཆོག་གིས་དུས་འཁོར་དབང་ཆེན་ཐེངས་34པ་སྩལ་བཞིན་པར་བརྟེན། ཆོས་ཞུ་མཁན་མི་གྲངས་ཕོན་ཆེན་པོ་འཛོམས་པའི་རྣམ་པ་ཐོན་ཡོད། ཆོས་ཀྱི་འདུ་འཛོམས་ཆེན་མོ་ཞིག་ཡིན་པ་དུས་འཁོར་དབང་ཆེན་ཚོགས་ཡུལ་གྱི་འཁྲིས་ཀྱི་རྒྱལ་སྒོ་དང་ཁྱབ་བསྒྲགས། མི་ཚོགས་བཅས་ལས་གསལ་པོ་ཤེས་ཐུབ། གོང་ས་མཆོག་རྡོ་རྗེ་གདན་གྱི་ཕོ་བྲང་ནས་དུས་འཁོར་དབང་ཆེན་ཚོགས་ཡུལ་བར་འགྲུལ་བཞུད་གནང་རྒྱུ་ནི་སྐུའི་སྲུང་སྐྱོབ་དང་འབྲེལ་བ་ཡོད་པའི་ལས་དོན་གལ་ཆེན་ཞིག་ཡིན་ལ། རྒྱ་གར་གཞུང་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལྷན་ཁང་བཅས་ཀྱིས་འགན་རྐང་བཞེས་བཞིན་པ་དང་། དུས་དབང་གི་སྐབས་སུ་གོང་ས་མཆོག་གི་སྐུ་སྲུང་དང་སྤྱི་ཡོངས་ཀྱི་སྲུང་སྐྱོབ་གྲ་སྒྲིག་ཚད་མཐོ་རུ་བཏང་ཡོད་པ་ཉེ་ཆར་རྒྱ་གར་གྱི་གསར་ལམ་ནང་གནས་ཚུལ་ཐོན་ཡོད་པ་རེད། ཡང་ཆོས་ཞུ་རྒྱུར་ཕྱི་ནང་གི་མཐུན་རྐྱེན་ཕུན་སུམ་ཚོགས་པ་འཛོམས་དགོས་པ་ནས། གསར་འགྱུར་འདིའི་ནང་ཕྱིའི་མཐུན་རྐྱེན་དང་ཞབས་ཞུའི་སྐོར་ཞུ་རྒྱུ་ཡིན། ཉེ་བའི་ཟླ་བ་ཁ་ཤས་ནང་རྒྱ་གར་རྒྱལ་ཡོངས་སུ་དངུལ་ལོར་བརྗེ་སྒྱུར་གྱི་དཀའ་ངལ་ཞིག་འཕྲད་བཞིན་པར་གཞིགས་ཏེ། དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གྱི་དབུས་དང་མངའ་སྡེའི་གཞུང་སོགས་ལ་འབོད་སྐུལ་ཞུས་པ་ལྟར། དངུལ་བཏོན་ས་ATM་འཕྲུལ་ཆས་དམིགས་བསལ་བཙུགས་ཏེ། མི་མང་ལ་དངུལ་བཏོན་རྒྱུའི་ས་གནས་གཞན་དང་བསྡུར་ན། རྡོ་རྗེ་གདན་ལ་ལས་སླ་བ་ཆགས་ཡོད་འདུག། དྷ་རམ་ས་ལ་ལ་ན་དྷ་རམ་ས་ལ་ཏིས་ATM་ལ་ལན་མང་པོ་འགྲོ། དེ་ལ་ཡང་ཏིས་ལས་སླ་འདུག་ནི། དཀའ་ལས་ཞེ་དྲག་མི་འདུག་ནི། སྒོར་མོ་4000་ཐོན་གྱི་འདུག་ནི། ཡག་པོ་བྱུང་། གནས་སར་མི་འཛོམས་ཆེ་བ་དང་ལམ་ཁར་ཐལ་བ་ཡོད་པའི་རྐྱེན་གྱིས། ཆོས་ཞུ་བ་རྣམས་ཆམ་པ་དང་ཚ་བ་སོགས་ཕོག་ཉེན་ཡོད་པར་བརྟེན། གཟུགས་པོར་བདག་གཅེས་གནང་དགོས་ཞེས་འཕྲོད་བསྟེན་ལྷན་ཁང་གིས་ལམ་སྟོན་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལྷན་ཁང་གིས་སྨན་སྒར་ཁག་བཞི་བཙུགས་ཏེ། ནད་སྔོན་འགོག་དང་སྨན་བཅོས་གནང་བཞིན་པ་རེད་འདུག། ཟླ་བ་འདིའི་ཕྱི་ཚེས་2ནས་ཕྱི་ཚེས་14བར་ཉིན་གྲངས་12རིང་དུས་འཁོར་དབང་ཆེན་འཚོགས་བཞིན་པ་དང་། ཕྱི་ཚེས་2ནས་བཟུང་དུས་འཁོར་གྱི་ས་ཆོག་དང་སློབ་མ་རྗེས་འཛིན་གྱི་གསུང་ཆོས་སྐབས་གཞུང་འབྲེལ་ཚོད་དཔག་བྱས་པ་ལྟར་ན། མི་འབུམ་གཅིག་བརྒལ་ཡོད་པ་རེད། ཉིན་ལྟར་ཐབ་ཚང་ནང་མ་བྱན་དང་མ་གཡོག་ཚོས་གསོལ་ཇ་དང་བག་ལེབ་སྟོང་ཕྲག་མང་པོ་གསོལ་བ་བཟོ་བཞིན་པ་རེད་འདུག། གནས་སར་མི་མང་ཆེ་བས་ཆོས་དོན་དུ་གཉེར་ནས་ཡོང་གི་ཡོད་ཀྱང་། ཁག་ཅིག་གིས་ཁྲོམ་ར་ཆེན་པོ་འཚོགས་བཞིན་པ་རེད། ལྷག་པར་དུ་དུས་འཁོར་དབང་ཆེན་གྱི་ཁྲོམ་རའི་ནང་བོད་པའི་ལག་པས་བཟོས་པའི་ཅ་ལག་དང་མཆོད་རྫས་སོགས་འབེལ་པོ་ཡོད་པ་རེད། དུས་འཁོར་དབང་ཆེན་ལ་ཁ་ཟས་ཚོང་མི་མང་ལ་ཞབས་ཕྱི་འདྲ་བོ་ཞུ་བའི་གི་ཆེད་དུ་ཁ་ཟས་ཚོང་དགོས། གང་ཡིན་ལབ་ན། དུས་འཁོར་དབང་ཆེན་ལ་མི་ཚོགས་མང་པོ་ཡོད་དུས་ཟ་ཁང་ནང་ལོགས་ནས་ཁ་ལག་ཡག་པོ་ཅིག་མི་རག། དེ་དུས་ཁ་ཟས་ཚོང་དེ་འདྲ་བྱས་པ་ཡིན་ན། ཁ་ཟས་ནི་ང་རང་ཚོ་གི་བཟོ་ཡོད་རེད། དཔེ་གཙང་མ་གཙང་རྐྱང་བཟོ་ཡོད། ཨ་ནི་ཅིག་མི་སྣ་ཆེ་རིགས་ཆུང་གསུམ་ཚང་མ་གི་བཟོས་ན་དཔེ་མི་སྲིད་ཁ་ཟས་གཙང་མ་བཟོས་ཡོད། དེའི་ཆེད་དུ་ཨ་ནི་སྤྱི་ཚོགས་ཞབས་ཕྱི་དང་། དེ་ནི་སོ་སོ་གི་ཨ་ནི་ལྟོ་གོས་ཀྱི་ཆེད་དུ་ཡིན་ཟེར་རྒྱུ་དེ་ཡིན། ཆོས་ཕྱོགས་ཀྱི་ཁོར་ཡུག་འདིའི་ནང་ཡོད་པའི་མི་མང་པོ་ཞིག་གིས་སེམས་པ་སྐྱིད་ལྷང་ལྷང་འདུག་ཅེས་བཤད་མཁན་བྱུང་འདུག་ཀྱང་། བོད་ནས་ཆོས་ཞུ་བ་བརྒྱ་ཕྲག་མང་པོར་རྒྱ་གར་ལ་གནས་སྐོར་འགྲོ་རྒྱུ་ཙམ་མ་གཏོགས། དུས་འཁོར་དབང་ཆེན་ཞུ་རྒྱུར་རྒྱ་ནག་གཞུང་གིས་བཀག་སྡོམ་ནན་པོ་བྱས་པའི་རྐྱེན་གྱིས། དུས་འཁོར་དབང་ཆེན་མ་འཚོགས་པའི་སྔོན་ལ་བོད་དུ་ཕྱིར་ལོག་བྱེད་དགོས་བྱུང་ཡོད་པ་རེད། ཡང་ད་རེས་དུས་འཁོར་དབང་ཆེན་གྱི་སྐབས་འདི་ལ་ཕྱི་ནང་གི་མི་ཚོགས་ཆེ་བའི་གནས་སྟངས་ལ་བརྟེན་ནས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་དང་བོད་རང་བཙན་སློབ་ཕྲུག་ཚོགས་པས་བོད་ཀྱི་འདས་པའི་ལོ་རྒྱུས་དང་དེང་དུས་ཀྱི་གནས་སྟངས་མཚོན་པའི་པར་རིས་ཀྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པ་རེད། ཕྱི་ལོ་2017གྱི་ཕྱི་ཟླ་དང་པོའི་ཚེས་1གི་ཉིན་མོ་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་འཁོར་དབང་ཆེན་ཐེངས་34པའི་སྐབས་འདི་ལ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱིས་བོད་དོན་དང་འབྲེལ་བའི་པར་རིས་ཀྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འགྲེམས་སྟོན་དབུ་འབྱེད་གནང་ཡོད་པ་རེད། འགྲེམས་སྟོན་འདིའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་། ཕ་ཡུལ་ཕྱོགས་ལ་རྒྱང་ལྟ་ཞེས་པའི་བོད་ཀྱི་འདས་པའི་ལོ་རྒྱུས་ལ་ཕྱིར་མིག་ལྟ་དང་། རྒྱ་ནག་གི་བཙན་འཛུལ་གྱི་འོག་ལ་བོད་ཀྱི་ཆོས་དང་རིག་གཞུང་། ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་བྱེད་པའི་དེང་སྐབས་བོད་ནང་གི་དངོས་ཡོད་གནས་ཚུལ་དང་། དེ་བཞིན་བོད་ཀྱི་ནང་ལ་བོད་མི་ཚོས་ཅིའི་ཕྱིར་རང་ལུས་མེར་སྲེག་གཏོང་བཞིན་ཡོད་ཅེས་བརྗོད་གཞི་ཁག་བརྒྱུད་ནས་བོད་དོན་གྱི་གནས་ཚུལ་གོ་རྟོགས་ཁྱབ་སྤེལ་གནང་གི་ཡོད་པ་རེད། བོད་ཀྱི་འགྲེམས་སྟོན་ཁང་གི་འགོ་འཛིན་སྐུ་ཞབས་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་གསུངས་དོན་བྱས་ན། འགྲེམས་སྟོན་འདིའི་སྐབས་སུ་ཕྱི་ནང་གི་མི་མང་ཚོ་ལ་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་འོག་ལ་བོད་མིའི་འཚེ་མེད་ཞི་བའི་རང་དབང་འཐབ་རྩོད་ཀྱི་སྐོར་ལ་དེབ་ཁག་ཅིག་རིན་མེད་ཀྱི་ཐོག་ནས་འགྲེམས་སྤེལ་གནང་གི་ཡོད་པ་རེད། ཡང་བོད་རང་བཙན་སློབ་ཕྲུག་ཚོགས་པས་ཀྱང་བོད་ཀྱི་ནང་ལ་རྒྱ་ནག་གི་བཙན་གནོན་འོག་ལ་བོད་མིའི་གནས་སྟངས་ངོ་སྤྲོད་བྱེད་པའི་པར་རིས་ཀྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་པ་བློ་བཟང་ཚེ་བརྟན་ལགས་ཀྱིས། འགྲེམས་སྟོན་འདི་ནི་བོད་ཀྱི་ནང་ལ་རྒྱ་ནག་སྲིད་གཞུང་གི་སྡུག་སྦྱོང་མནར་གཅོད་ཀྱི་བྱ་སྤྱོད་འདི་དག་གི་གོ་རྟོགས་ཁྱབ་སྤེལ་གྱི་ཆེད་དུ་ཡིན་ཞེས་གསུངས་ཡོད་པ་རེད། ང་ཚོས་རྒྱ་ནག་སྲིད་གཞུང་གི་དབང་སྒྱུར་གྱི་འོག་ལ་བོད་ཀྱི་ནང་ལ་དེང་སྐབས་དངོས་ཡོད་གནས་ཚུལ་དེ་དག་གི་སྐོར་གོ་རྟོགས་ཁྱབ་སྤེལ་བྱེད་ཀྱི་ཡོད། བོད་ཀྱི་ནང་ལ་དཔེར་ན་དེང་སང་འཛམ་གླིང་གི་ནང་ལ་ནང་ཆོས་སློབ་གཉེར་བསྟི་གནས་ཆེ་ཤོས་གསེར་རྟ་བླ་རུང་སྒར་རྒྱ་ནག་གཞུང་གིས་གཏོར་བཤིག་གཏོང་བཞིན་པའི་གནས་ཚུལ་དེ་དག་འཛམ་གླིང་ཕྱི་ཕྱོགས་སུ་ཤེས་ཚོར་ཡོང་ཐབས་བྱེད་ཀྱི་ཡོད། ད་རེས་གནས་མཆོག་རྡོ་རྗེ་གདན་དུ་ཕྱི་ནང་གི་ཆོས་ཞུ་བ་ཁྲི་ཚོ་བརྒལ་བ་ཞིག་འབྱོར་བཞིན་པ་དང་། བོད་མི་དང་བོད་དོན་དོན་གཉེར་བ་ཅན་མང་པོས་འགྲེམས་སྟོན་དེ་ལ་དོ་སྣང་ཆེན་པོས་གཟིགས་ཞིབ་གནང་གི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་སྲིད་གཞུང་གིས་ ར་ཤི་ཡ་ཡིས་ཨ་མི་རི་ཀའི་གློག་འཕྲིན་དྲ་རྒྱའི་ནང་ལ་ལྐོག་འཛུལ་གྱིས་ཨ་རིའི་སྲིད་འཛིན་འོས་བསྡུའི་ནང་ལ་ཐེ་གཏོགས་ཤུགས་རྐྱེན་གཏོང་ཐབས་བྱེད་ཀྱི་ཡོད་པའི་སྐྱོན་འཛུགས་གནང་ཡོད་ཀྱང་། ཨ་མི་རི་ཀའི་སྲིད་འཛིན་གསར་པར་བདམས་ཐོན་ཌོ་ནལ་ཊམ་གྱིས་གནས་ཚུལ་དེ་ལ་ངོས་ལེན་བྱེད་ཀྱི་མེད་པ་མ་ཟད། བློ་དོགས་ཀྱི་གཏམ་གླེང་འདྲ་མིན་ཞིག་གནང་གི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་ཡིས། ར་ཤི་ཡ་ཡིས་ཨ་མི་རི་ཀའི་གློག་འཕྲིན་དྲ་རྒྱའི་ནང་ལ་ལྐོག་འཛུལ་དང་། སྲིད་འཛིན་འོས་བསྡུའི་ནང་ལ་ཐེ་གཏོགས་ཤུགས་རྐྱེན་གཏོང་ཐབས་བྱས་པའི་ཉེས་འཛུགས་གནང་སྟེ། ར་ཤི་ཡའི་ཐོག་ལ་དམ་དྲག་བཀོད་འདོམས་དང་ཕྱི་འབྲེལ་མི་སྣ་ཁག་ཅིག་ཨ་མི་རི་ཀ་ནས་ཕྱིར་འབུད་བཏང་ཡོད་ཀྱང་། ཨ་མི་རི་ཀའི་སྲིད་འཛིན་གསར་པར་བདམས་ཐོན་ཌོ་ནལ་ཊམ་གྱིས། ཨ་མི་རི་ཀས་ར་ཤི་ཡར་ཡ་ལན་བྱེད་ཕྱོགས་ཐད་ལ་མོས་མཐུན་མེད་པའི་རྣམ་འགྱུར་བཏོན་ཡོད་པ་རེད། And I know a lot about hacking, and hacking is a very hard དྲ་རྒྱའི་ནང་ལ་ལྐོག་འཛུལ་གྱི་སྐོར་ལ་ངས་ཤེས་ཀྱི་ཡོད། འོན་ཀྱང་གནས་ཚུལ་འདི་ཁུངས་སྐྱེལ་ར་སྤྲོད་བྱེད་རྒྱུ་ཁག་པོ་རེད། འདི་ནི་ཕྱོགས་གཞན་གྱིས་ཀྱང་བྱས་ཡོད་སྲིད་ཀྱི་རེད། ངས་མི་གཞན་གྱིས་མ་ཤེས་པའི་གནས་ཚུལ་དེ་འདྲ་ཤེས་ཀྱི་ཡོད། དེར་བརྟེན་གནས་ཚུལ་འདི་ལ་ངེས་གཏན་བརྗོད་རྒྱུ་ཁག་པོ་རེད། འོན་ཀྱང་གྲོས་ཚོགས་ཀྱི་འཐུས་མི་ཚོས་ཀྱང་སྐུ་ཞབས་ཌོ་ནལ་ཊམ་གྱི་དགོངས་ཚུལ་འདི་ལ་མོས་མཐུན་གནང་གི་མེད་པ་རེད། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨེ་ཌམ་ཤིਫ་གྱིས་བརྗོད་དོན། He's gonna have any credibility. གལ་སྲིད་ཊམ་ཁོ་རང་སྲིད་འཛིན་ཞིག་གི་ཐོག་ལ་གདེང་འཇོག་དགོས་ཚེ་དེ་འདྲའི་གཏམ་གླེང་གནང་རྒྱུ་ཡོད་མ་རེད། ཉེ་ཆར་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་གནད་ཡོད་ཁག་གིས་ར་ཤི་ཡ་ཡིས་ཨ་མི་རི་ཀའི་གློག་འཕྲིན་དྲ་རྒྱའི་ནང་ལ་ལྐོག་འཛུལ་གྱི་བྱ་སྤྱོད་དེ་དག་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་མ་ཟད། ར་ཤི་ཡའི་ཐོག་ལ་ཉེས་ཆད་ཀྱི་དམ་དྲག་ཆེ་ཙམ་བྱེད་རྒྱུ་འོས་འཚམ་རེད་ཅེས་གསུངས་ཡོད་པ་རེད། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཨེ་ཌམ་གྱིས་བསྐྱར་དུ་གསུངས་གསལ། This is the overwhelming judgment of the intelligence community. ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀའི་ནང་གསང་བའི་ལས་ཁང་གི་སྡེ་ཚན་ཡོངས་ཀྱིས་གནས་ཚུལ་འདིའི་ཐད་ལ་དགོངས་པ་གཅིག་གྱུར་རེད། ང་ཚོ་སུ་ཞིག་གིས་ཀྱང་གནས་ཚུལ་འདིའི་ཐོག་ལ་ཐེ་ཚོམ་བྱེད་ཀྱི་ཡོད་མ་རེད། ཌོ་ནལ་ཊམ་གཅིག་པུས་དོགས་འདྲི་བྱེད་ཀྱི་ཡོད་རེད། འོན་ཀྱང་སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་གྱི་ཉེ་གྲོགས་ཚོས་ཌོ་ནལ་ཊམ་གྱིས་སྲིད་འཛིན་ཨོ་བྷ་མའི་སྲིད་གཞུང་གི་ཁུངས་སྐྱེལ་དཔང་རྟགས་ཆ་ཚང་ཞིག་གསལ་བཤད་མ་གནང་བར་དུ་གནས་ཚུལ་འདིའི་ཐོག་ལ་ཐག་གཅོད་གནང་རྒྱུ་དེ་ངང་འཐེན་བྱེད་ཀྱི་ཡོད་རེད་ཅེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་བཞིན་ཁོང་ཚོས་ཨ་མི་རི་ཀའི་གློག་འཕྲིན་དྲ་རྒྱའི་ཐོག་ལ་ལྐོག་འཛུལ་གྱིས་གནོད་སྐྱོན་གཏོང་ཐབས་བྱེད་མཁན་ནི་ར་ཤི་ཡ་གཅིག་པུ་མ་ཡིན་པར་རྒྱལ་ཁབ་གཞན་ཀྱང་ཡོད་པའི་རྩོད་གླེང་བྱེད་ཀྱི་ཡོད་པ་རེད། ཌོ་ནལ་ཊམ་གྱི་མགྲིན་ཚབ་པ་ཤོན་སི་པ་སར་གྱིས་བརྗོད་དོན། In 2015, China took ཕྱི་ལོ་2015འི་ནང་ལ་རྒྱ་ནག་གིས་ཨ་མི་རི་ཀའི་གསང་བའི་གནས་ཚུལ་རྐུ་འཁྱེར་བྱས་ཡོད་རེད། ངོས་རང་ལྟ་བུ་ཨ་མི་རི་ཀའི་གཞུང་ཞབས་ལས་བྱེད་པའི་སྒེར་གྱི་གནས་ཚུལ་མང་པོ་རྒྱ་ནག་གིས་རྐུ་འཁྱེར་བྱས་ཡོད་ཀྱང་། སྐབས་དེར་སྲིད་འཛིན་ཕོ་བྲང་གིས་གསལ་བསྒྲགས་ཤིག་བྱས་མེད་པ་མ་ཟད། ཡོངས་གྲགས་ཀྱི་ཐོག་ལ་ཡ་ལན་གྱི་ལས་དོན་གང་ཡང་བྱས་ཡོད་མ་རེད། འོན་ཀྱང་གྲོས་ཚོགས་ཀྱི་འཐུས་མི་ཚོས་སྲིད་འཛིན་འོས་བསྡུའི་དུས་སྐབས་ཤིག་གི་ནང་ལ་ཚོར་སྐྱེན་ཆེ་བའི་གནས་ཚུལ་ཕྱིར་བསྒྲགས་བྱས་ཏེ། འོས་བསྡུའི་ཐོག་ལ་ཤུགས་རྐྱེན་གཏོང་ཐབས་བྱས་པ་འདི་ནི་སྤྱིར་བཏང་གཞུང་གི་གནས་ཚུལ་རྐུ་འཁྱེར་བྱས་པ་ལས་ཉེན་ཚབས་ཆེ་བ་རེད་ཅེས་གསུང་གི་ཡོད་པ་རེད། གྲོས་ཚོགས་འཐུས་མི་ཨེ་ཌམ་ཤིབ་ཀྱིས་བསྐྱར་དུ་གསུངས་དོན། Here's what's different about what Russia did. They didn't just steal ད་རེས་ར་ཤི་ཡའི་བྱེད་ཕྱོགས་དེ་མི་འདྲ་བ་ཞིག་ཡིན་སྟངས་དེ་ནི་ཁོང་ཚོས་གནས་ཚུལ་རྐུ་འཁྱེར་བྱས་པ་མ་ཟད། དེ་ལག་ཆར་བེད་སྤྱོད་བྱས་ཡོད་རེད། སྲིད་འཛིན་འོས་བསྡུ་ཞིག་གི་དུས་རིང་ལ་འོས་བསྡུའི་གྲུབ་འབྲས་ལ་ཤུགས་རྐྱེན་གཏོང་ཐབས་ཀྱི་དམིགས་ཡུལ་ངེས་ཅན་ཞིག་འཛིན་པ་དང་། ཨ་མི་རི་ཀའི་སྤྱི་ཚོགས་ཀྱི་ནང་ལ་མི་མཐུན་པའི་འགལ་ཟླ་བཟོ་ཐབས་བྱས་ཡོད་རེད། དེ་འདྲ་ནི་རྒྱ་ནག་གིས་ཀྱང་བྱས་ཡོད་མ་རེད། Он был непростым. དེའི་བར་ན་ར་ཤི་ཡའི་སྲིད་འཛིན་བྷ་ལ་ཏིན་ཕུ་ཏིན་གྱིས་ད་རེས་འཕྲལ་དུ་ཨ་མི་རི་ཀར་ཡ་ལན་ཞིག་མ་སློག་པར་བཟོད་བསྲན་ལྟ་བུ་བྱེད་ཚུལ་འདི་ལ་ཌོ་ནལ་ཊམ་གཅིག་པུས་བསྔགས་བརྗོད་བྱས་ཡོད་པ་རེད། མཐའ་དོན་དུ་ར་ཤི་ཡ་ཡིས་ཨ་མི་རི་ཀའི་གློག་འཕྲིན་དྲ་རྒྱའི་ནང་ལ་ལྐོག་འཛུལ་བྱས་ཚུལ་དང་། གནས་ཚུལ་འདི་ལ་ཨ་མི་རི་ཀའི་གཞུང་གིས་ཡ་ལན་བྱེད་ཕྱོགས་ཀྱི་ཐད་ལ་མི་མཐུན་པའི་འགལ་ཟླ་དེ་དག་ཕྱི་ལོ་གསར་པ་2017གྱི་ལོ་འགོར་ཐག་གཅོད་མ་ཐུབ་པར་ལྷག་ཡོད་པ་དང་། སྲིད་འཛིན་ཨོ་བྷ་མའི་སྲིད་གཞུང་གི་མཇུག་བསྡོམས་ཉིན་ཤས་དང་། ཌོ་ནལ་ཊམ་གྱི་སྲིད་འཛིན་ལས་དུས་ཤིག་གི་འགོ་འཛུགས་ཀྱི་བར་དུ་དཀའ་རྙོག་དེ་མུ་མཐུད་གནས་རྒྱུའི་རྣམ་པ་མངོན་གསལ་ཡོད་པ་དང་། འབྱུང་འགྱུར་གནས་ཚུལ་དེ་ཁ་ཕྱོགས་ག་འདྲ་ཞིག་ཏུ་འགྲོ་མིན་དེ་ཡང་ངེས་གཏན་མེད་པ་རེད། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཉེ་ཆར་ཐའེ་ཝན་གྱི་གཞུང་འབྲེལ་མི་སྣ་ཁག་གིས་མཚོ་གླིང་འདིའི་ལྷོ་ཕྱོགས་ཉེ་འགྲམ་དུ་རྒྱ་ནག་གིས་དྲག་པོའི་དམག་སྦྱོང་བྱེད་ཀྱི་ཡོད་ལུགས་གསུངས་པའི་ཉི་མ་ཁ་ཤས་ཀྱི་རྗེས་སུ། གཟའ་ཟླ་བའི་ཉིན་མོ་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་ད་རེས་ཐོག་མར་རྒྱ་ནག་གི་མཁའ་དམག་གནམ་གྲུ་སྐྱེལ་འདྲེན་གྲུ་གཟིངས་ཁག་གིས་དྲག་པོའི་དམག་སྦྱོང་བྱེད་ཀྱི་ཡོད་པའི་གནས་ཚུལ་དེ་དག་ངེས་གཏན་ར་སྤྲོད་བྱས་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་གྱིས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཙའེ་ཡིང་ཝེན་དང་ལྷན་དུ་ཞལ་པར་གྱི་ཐོག་ནས་ཐད་ཀར་བཀའ་མོལ་གནང་བ་དེ་ལ་རྒྱ་ནག་གིས་ཁོང་ཁྲོ་ཆེན་པོ་བྱས་ཏེ། འཁོན་འཛིན་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་འདིའི་འོག་ལ། ཁ་སང་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གིས་མཚོ་ཐོག་ཏུ་དྲག་པོའི་དམག་སྦྱོང་བྱེད་ཀྱི་ཡོད་པའི་གནས་ཚུལ་གྱི་བརྙན་པར་ཞིག་ཕྱིར་བསྒྲགས་བྱས་ཡོད་པ་རེད། འོན་ཀྱང་ཕྱི་ཟླ་12ཀྱི་ཚེས་31གི་ཉིན་མོ་ཐའེ་ཝན་གྱི་སྲིད་འཛིན་ལྕམ་ཙའེ་ཡིང་ཝེན་གྱིས་ལོ་མཇུག་ཡོངས་ཁྱབ་ཀྱི་གསུང་བཤད་ཞིག་གི་ནང་ལ། རྒྱ་ནག་གིས་ཐའེ་ཝན་གྱི་ཐོག་ལ་སྡིགས་སྐུལ་བྱ་ཐབས་ཀྱི་འདས་པའི་བྱ་སྤྱོད་རྙིང་པ་དེ་དག་གི་ཕྱོགས་སུ་ཕྱིར་ལོག་བྱེད་བཞིན་ཡོད་ཀྱང་། ཐའེ་ཝན་གྱིས་རྒྱ་ནག་གི་སྡིགས་སྐུལ་གནོན་ཤུགས་དེ་དག་ལ་མགོ་སྒུར་ནམ་ཡང་བྱེད་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། 在11月6号已经启动。 རྒྱ་ནག་གིས་ཐའེ་ཝན་ཁེར་རྐྱང་ཟུར་འདོན་བྱ་ཐབས་དང་། བཙན་གནོན་དང་སྡིགས་སྐུལ་བྱ་ཐབས་ཀྱི་སྤྱོད་ཚུལ་རྙིང་པ་དེ་དག་བསྐྱར་ཟློས་བྱེད་ཀྱི་ཡོད་ཀྱང་། དེ་ནི་པེ་ཅིན་སྲིད་གཞུང་གི་སྲིད་བྱུས་ཀྱི་ཐག་གཅོད་ཞིག་མ་ཡིན་པའི་རེ་བ་བྱེད་ཀྱི་ཡོད། འོན་ཀྱང་རྒྱ་ནག་གི་སྤྱོད་ཚུལ་འདི་དག་གིས་ཐའེ་ཝན་གྱི་མི་མང་གི་སེམས་ལ་གནོད་འཚེ་དང་། མཚོ་འགག་ཕན་ཚུན་གྱི་འབྲེལ་ལམ་གྱི་བདེ་འཇགས་ལ་གནོད་སྐྱོན་བྱས་པའི་དངོས་ཡོད་གནས་ཚུལ་དེ་དག་ལ་ང་ཚོས་བསྐྱར་དུ་གདོང་ལེན་བྱེད་དགོས་ཀྱི་རེད། ཅེས་གསུངས་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་གྱིས་ཐའེ་ཝན་གྱི་སྲིད་འཛིན་ཙའེ་ཡིང་ཝེན་དང་ཞལ་པར་གྱི་ཐོག་ནས་ཐད་ཀར་བཀའ་མོལ་གནང་བ་འདི་ནི་ཨ་མི་རི་ཀའི་སྲིད་འཛིན་ཞིག་གམ་ཡང་ན་སྲིད་འཛིན་བདམས་ཐོན་པ་ཞིག་གིས་ཐའེ་ཝན་གྱི་དབུ་ཁྲིད་དང་མཉམ་དུ་དེ་འདྲའི་འབྲེལ་བ་གནང་བ་ཐོག་མ་ཡིན་པར་བརྟེན། རྒྱ་ནག་གཞུང་གིས་ཁོང་ཁྲོ་ཆེན་པོ་བྱས་ཏེ་གནས་ཚུལ་འདིས་ཨ་མི་རི་ཀ་དང་རྒྱ་ནག་གི་བར་ལ་ཕྱི་ལོ་1979་ནས་བཟུང་ཨ་མི་རི་ཀས་རྒྱ་ནག་གཅིག་ཟེར་བའི་སྲིད་བྱུས་ཀྱི་འབྲེལ་བ་དེ་ལ་གནོད་སྐྱོན་མི་ཡོང་བའི་བྱེད་དགོས་པའི་ཉེན་བརྡ་ཞིག་བཏང་ཡོད་པ་རེད། འོན་ཀྱང་ཐའེ་ཝན་གྱི་སྲིད་འཛིན་ལྕམ་ཙའེ་ཡིང་ཝེན་གྱི་སྲིད་གཞུང་གིས་རྒྱ་ནག་པེ་ཅིན་སྲིད་གཞུང་གིས་རྒྱ་ནག་གཅིག་ཟེར་བའི་ལངས་ཕྱོགས་ཀྱི་འགྲེལ་བཤད་བྱེད་ཚུལ་འདི་ལ་ངོས་ལེན་མ་གནང་པའི་རྗེས་སུ་རྒྱ་ནག་གཞུང་གིས་ཐའེ་ཝན་དང་མཉམ་དུ་གཞུང་འབྲེལ་གྱི་འབྲེལ་ལམ་མཚམས་འཇོག་བྱས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་གཏུག་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་དེ་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།